ཊལ་ཨེགས་པི་རེ་སི་ལ་སླེབས་ཡོད། བེལ་ཀོབ་པའི་ཀེམ་དང་པོ། བྲེག་ཕ་སི་ཡག་པོ་འདུག་སྤྱིར་བཏང་ནས་ཞལ་ལག་ཡག་པོ་འདུག་དེ་ཚོ་མཆོད་ཀྱི་ཡོད་ན་བེལ་ཀོབ་པའི། བྲེག་ཕ་སི་ཨ་ལུ་ཅ་ན་བྱས་ཚང་མ་རག་གི་འདུག་ད་ཚ་པོ་ཚ་པོ་རག་ཡོད། ཅ་ན་རེད། ཅ་ན་ཅ་ན་ཅ་ན་ར། ཨ་ལུ་དང་ཅ་ན། ན་སྲིན་དེ་ཡང་སྐད་གྲགས་ཡོད་དེ་ལ་ང་སྲིན་ཞིག་ཟེར་ནས་སྲིན་ཞིག་ཉའོ་ལ་དེ་ས། Meat and rice, chicken. ཆབ་ཆ་ཞིག་ཉའོ་དེ། ཆོ་ལེ་ཡོད་ཀྱི་མི་འདུག་ཟེར་ར། ཨ་ལུ་དེ་དཔེ་ཞིམ་པོ་འདུག་ར། ཆོ་ལེ་དང་ཡིན་ར་ཆོ་ལེ་ཡོད། ང་ཡིན་ཆུ་ལོག་ཨ་ལུ་ཡིན་ལ་བ། ངས་རི་ཛན་ན་ན་མེད་ཟེར་བ་ལས་ཀོ་མེན་ན་ད་མ་ན་བྲིས་ད། ཆུ་ལོག་ཁ་ཅིག་འཇོན་ཡིན་འགྲོ་ལ་ཡ། ཨ་བ་ཞིམ་ནི་ཡ། ངའི་སྤུན་ཀྱག་བུ་མོ། སྤུན་ཀྱག་བུ་མོ་ནི། ཨ་སི་འདི་ཚོ་དགའ་གོ། ཨ་སི་འདི་ཚོ་ཚོ་ཞིག་ལ་ཅི་ལ་ཅི་བ་ལ་ཤི་གི་འདུག་ནི་འཇམ་ནི་ཡི་གེ་ལེན་འོ་ཞིག་དགོངས་པ་ཞུ་ནི་ཡིན། ས་ཁང་སོ་སོ་ཡིན་ཨ་ནི། ག་རེ། ཟ་ཁང་སྦྱིན་བདག་ང་ཚོ་སབ་སི་ཀ་རའི་བར་རེད་ཤག་ད་ལྟ་འདི། A few moments later. སྦྱིན་བདག་ལ་དེ། ང་རང་ཡིན་གཅིག་པོ་པར་རིས་བཏང་ཡ་དེ། ད་དེ་མ་ཞིང་ཁ་བཏབ་ཤག་ཤག་ད་དེ་ཁྱེད་ཚོ་ས་ཆ་གསར་པ་ཅིག་ཁྲིད་དགོས་ར། ད་པར་ཁྲིད་ད་པར་ཁྲིད། ཆུ་ཚོད་ཀྱི། པར་ཁྲིད་སྙིང་རྗེ་ར་ཆུང་ཆུང་ཞིག་པར་ཁྲིད་ཆུང་ཆུང་། པར་ཁྲིད་ཆུང་ཆུང་། ཆུང་ཆུང་དེ་ད་ལས་ལོ་ཁ་ལ་ཁ་ཚར་འདུག་གས། ཚོགས་སུ་ད་དཔལ་འབར་མཉམ་དུ་ཡོད་དེ་དཔལ་འབར། ཡུ་ཊུབ་པར་དཔལ་འབར་ག་ཅི་ཨ་ནི། ཨབ་ཊུ་པ་པི་ཨིན་ཅི་མོ་འདུག་ད་དེ་ཇེ་ད་འགྲོ་ར་ད་ཇེ་ད་ལག་པ་བཀྲུ་ག་འགྲོ་ཟེར་ད་ར་ཚེ་དེ་ད་ཇེ་ད་ཚེ་དེ། ཧེ་ལོ། ཁོ་ཚེ་དེ་ཤིན་ཅེ། ད་ད་ཚེ་དེ་ད་ཚེ་དེ། ཚེ་དེ་ཤི། དེ་དེ་ཁོ་ཚེ་དེ་ཤི་ད་ད། དཔལ་འབར་ཚེ་དེ་ཤི། ཚང་མ་ལ་ཨ་ནི་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་བརྙན་ཐུང་ཆུང་ཆུང་ཅིག་མེད་དེ་མེད་ར། ཨ་ནི་སྤྱིར་བཏང་ང་ཚོ་གི་ད་ག་ལ་བ་བརྙན་ཐུང་རྒྱག་ཡས་ཀྱི་འཆར་གཞི་ད་མེད་ར། ཡིན་ན་ཡང་ད་ཞོར་ལ་བརྒྱབ་བཞག་ཡིན་པ། ནི་གང་ལ་ན་དེ་རིང་པད་མ་ག་ཅི་ད་ལྟ་སྤུན་ཀྱག་བུ་མོ་གི་ཨར་སི་དེ་ག་ལ་རི་ནིའུ་བྱས་དེ་པད་ག་ལ་བར་དུས་ཚོད་དེ་ཡོལ་ཚར་རེད། ཨ་ནི་ག་ལ་རི་ནིའུ་བྱས་པ་བྱས་ཞིག་འདུག་ག་ལ་རྒྱབ་གཉེར་གྱི་ལེན་དགོས་འདུག་ཨ་ཡ། བྱས་ཙང་མོ་ད་ལྟ་མེང་ལོར་གྱི་ནར་སིང་ཀོ་ལེཇ་འགྲོ་བྱས་ན་སློབ་སྦྱོང་བྱེད་ཀྱི་འདུག་ར། ཨ་ནི་ང་ཚོ་རྒྱབ་གཉེར་གྱི་ཞུ་གར་འགྲོ་ཡིན་པ། རྒྱབ་གཉེར་གྱི་ཞུ་གར་འགྲོ་དུས་ཨ་ནི་མེང་ལོར་གྱི་ཨ་ནི་ག་ལ་བ་རེད། ནར་སིང་དེ་ཚོ་ལ་ཨར་སི་བཟོ་དགོས་ཡོད་ན་ཨ་ནི་རྒྱབ་གཉེར་གྱི་དེ་ད་ལྟ་ཕལ་ཆེར་མེང་ལོར་ནི་བེ་ལུ་ཀུ་པི་ནི་བེ་ལུ་ཀུ་པི་ང་ཚོ་ས་གནས་ལས་ཁུངས་ལུགས་བསམ་ནི་རག་གི་ཡོད་ས་མ་རེད། དེ་ཨ་ནི་ད་སྤྱིར་བཏང་ཁ་བརྡ་ཡོད་མ་རེད། ག་ན་ཁོ་སོ་སོ་ས་ཆ་ས་ཆ་བྱས་བྱས་ཡོད་ར་ཡ། བྱས་ཙང་ཨ་ནི་མེང་ལོར་གྱི་སློབ་སྦྱོང་བྱེད་མཁན་ད་ཕྲུ་གུ་ཨར་སི་བཟོ་མཁན་དེ་བ་ཡིན་ན་ཨ་ནི་ མེང་ལོར་གྱི་ཁ་བྱང་ཡོད་པ་ཡིན་ན་ཕལ་ཆེར་དེ་རྒྱབ་གཉེར་ཡི་གེ་དེ་ཨ་ནི་སྦེལ་ཀོབ་པི་ནས་ལས་ཁུངས་ལུགས་བསམ་ནས་རག་གི་ཡོད་ས་མ་རེད། ཨ་ནི་དེ་ག་ལབ་དགོས་རེད། རྒྱབ་གཉེར་ཡི་གེ་དེ་ཨ་ནི་སྦེང་ལོར་གྱི་ཨ་ནི་ག་རེ་ལྷོ་སྤྱི་ལས་ཁུངས་ནས་ཨ་ནི་ཞུ་དགོས་ཡོད་ས་རེད། དེ་ཨ་ནི་ང་ཚོ་ལ་ད་ལོ་ད་དེ་ཧ་གོ་སོང་ར། First time. So ཨ་ནི་ད་མོ་རང་ལ་ད་ང་ཚོ་ལབ་ཡིན། ཨ་ནི་ལྷོ་སྤྱི་ལས་ཁུངས་ནས་ཞུ་དགོས་རེད་ལབ་ནས་ཡོད། སོ་ང་ཚོ་ལ་འགྲེལ་བཤད་དེ་འདྲ་ཞིག་བརྒྱབ་སོང་། ཨ་ནི་དེ་རིང་གི་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་པད་མ་མོ་རང་གྲོགས་མོ་མཉམ་དུ་ཨ་ནི་ཁ་ལག་ཟ་ག་འགྲོ་སོང་ར། ཨ་ནི་ང་ནི་ཚུར་ག་ལབ་དགོས་རེད། ལི་ལི་ཀེ་ཧྥེ་ལ་ཏིས་བསྡད་ཡིན། ལི་ལི་ཀེ་ཧྥེ་ལ་ཨ་ནི་རོགས་པ་སླེབས་སོང་། རོགས་པ་མཉམ་དུ་སྐད་ཆ་བཤད། སྦེལ་ཀོབ་པི་ད་ལྟ་སྦེལ་ཀོབ་པི་གི་ད་ཕོ་གསར་ཡོད་ན་མེད་ན་ར། ག་ལབ་ཡུ་ཊུབ་པ་ཡོད་ན་མེད་ན་ང་ཚོ་གི་དཔལ་འབར་ལགས་མཉམ་དུ་ར་ཨ་ནི་ཏིས་བསྡད་ཡིན། ཨ་ནི་དེ་ནས་པད་མ་ཁོང་ཚོ་རང་ཅག་ཚུར་སླེབས་སོང་ར། ཨ་ནི་ང་ཚོ་གི་ཇ་རོ་བཏུང་། ཨ་ནི་པི་ཙ་རོ་ཏིས་ཟ། པི་ཙ་དེ་ད་ལྟ་ལི་ལི་ཀེ་ཧྥེ་གི་ཅིག་རེད། ད་ཡང་ལི་ལི་ཀེ་ཧྥེ་པི་ཙ་དེ་འདྲ་ཡག་པོ་རག་རེད། སོ་ལི་ལི་ཀེ་ཧྥེ་ཏིས་དེ་བྱས་ནས་ལྷོད་ལྷོད་བྱས་ནས་དེ་སྐད་ཆ་བཤད། ཨ་ནི་བྱས་ནས་དེ་ཡིན། ཨ་ནི་ད་དེ་བརྙན་ཐུང་དེ་འདྲ་རོ་ཅིག་རེད་ད་ར། ཨ་ནི་བརྙན་ཐུང་དེ་ཏིས་ག་ལབ་དགོས་རེད། ཉུང་དྲགས་ཉེ་རུ་ཕྱིན་ས་རེད། ཨ་ནི་ཚང་མ་ལ་དགོངས་དག་ལབ་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཁྲི་ལོ་ཁྲི་ལོ་བཞུགས་པ་དང་། ཁོང་གི་སྐུ་གཟུགས་ལ་བར་ཆད་མ་ཡོང་བ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།